ཡ། ད་ཁ་སང་བརྙན་ཐུང་གཉིས་བཟོས་ཡིན་པ། བརྙན་ཐུང་གཉིས་དེ་ནང་ལོགས་ལ་ཡ། ཨ་ནི་ཡིན་ཡོད་རེད་འདུག་ཟེར་གི་ཚིག་བཞི་དེ་སྦྱངས་ནས་ད་ཏོག་ཙམ་ཤེས་པ་བྱས། ཨ་ནི་ཤེས་ཚར་བའི་རྗེས་ལ་ཡ་ད་ད་ལྟ་བྱ་ཚིག་དང་འབྲེལ་ནས་ཨ་ནི་ཡང་ག་འདྲས་བེད་སྤྱོད་བྱེད་ཀྱི་འདུག་ལྟ་ཡ་རེད་པ་ཅིག་རེད། ཁ་སང་འདྲ་བོ་ཅིག་ན་འདི་སྨྱུ་གུ་རེད་ཟེར་ཡ་དང་ཨ་ནི་ཁོ་བུ་རེད་ཁོ་བུ་མོ་རེད་ཟེར་ཡ་རེད་པ་ཅིག་ད་དེ་ང་བོད་པ་ཡིན་ཟེར་ཡ་སོགས་ཅིག་མ་འདི་ནང་བྱ་ཚིག་ཟེར་མཁན་ཡོད་མ་རེད་པ། ད་ད་ལྟ་བྱ་ཚིག་དང་འབྲེལ་བའི་གི་ཚིག་བེད་སྤྱོད་བྱེད་སྟངས་ཡོད་རེད་ད། ཡང་ཡིན་ཡོད་རེད་འདུག་དེ་བེད་སྤྱོད་བྱེད་དགོས་པ་རེད་དེ། ཁ་སང་བྱ་ཚིག་མེད་པ་བྱས་དེ་རིང་བྱ་ཚིག་ཡོད་པ་བྱས། ད་བྱ་ཚིག་དང་སྦྱར་ཡོང་དུས་བྱ་བའི་ཚིག་ཟེར་བྱ་ཚིག་ཟེར་དུས་ཙམ་པ་ལ་ང་ཚོ་action word ཟེར་གི་རེད་བ། ཨིན་ཇི་དུ་མ་ཟེར་ན་verb ལབ་ཡ་དེ་རེད་བ། དེ་ལ་ཡང་ཁྱད་པར་ག་རེ་ཚིག་འདི་བྱ་ཚིག་རིགས་འདི་བེད་སྤྱོད་བྱེད་ཚར་དུས་ཁོ་ལ་ད་ལྟ་བ། དཔེར་ན་མ་འོངས་པ་ད་ལྟ་བ་འདས་པ་ཟེར་ཚིག་གསུམ་ཡོད་རེད། ཨིན་ཇི་ཡིན་ན་present past future ལབ་ཀྱི་རེད་བ། ཨ་ནི་ང་ཚོ་བོད་པའི་སྐད་བཤད་དུས་ཙམ་པ་ལ་མ་འོངས་པ་ད་ལྟ་བ་འདས་པ་ཟེར་ལབ་ཀྱི་རེད། ཁོ་དག་ཡིག་གི་འགྲོ་སྟངས་བྱེད་དུས་ཙམ་པ་ལ་ཡང་ན་ཁ་ནས་ལབ་དུས་ཙམ་པ་འདས་མ་འོངས་ད་ལྟ་ཟེར་ལབ་ཀྱི་འདུག་བ། འདས་མ་འོངས་ད་ལྟ་གསུམ་ལབ་ཀྱི་ཡོད་བ། ཁ་ནས་སྐད་ཆ་བཤད་དུས་ཡིན་ན་ཡང་ཡི་གེ་ནང་ལ་མར་བྲིས་འོང་དུས་ཙམ་པ་བང་རིམ་གོ་རིམ་འདྲ་བོ་དེ་མ་འོངས་པ་ད་ལྟ་བ་འདས་པ་ཟེར་ལབ་འགྲོ་གི་རེད། བྲིས་སྟངས་འགྲོ་སྟངས་དེ་དེའི་རྟགས་འཇུག་དང་འབྲེལ་བ་སླེབས་འོང་དུས་ཨ་ནི་འདི་བང་རིམ་འདུག་བཞག་ན་ཡག་ག་ཡོད་པ་དེ་ཧ་གོ་གི་རེད། ཚིག་གྲུབ་བཟོ་སྟངས་འགྲོ་སྦྱོར་བ། འོ་དེ་འདྲ་རེད། ད་གང་ལྟར་ག་རེ་ཡིན་ན་མེད་ན་ཨ་ནི་དུས་གསུམ་དེ་རེད། དུས་ཚོད་གསུམ། ག་སོ་བས། ཨིན་ཇི་ནང་ལ་ངས་ད་ལྟ་དེ་ཚོ་future present past བྲིས་འདུག་བ། ད་ང་ཚོ་སྒང་དེ་ལ་བོད་ཡིག་ནང་ལ་མ་འོངས་པ་ད་ལྟ་བ་འདས་པ་བྲིས་འདུག་བ། བྱས་ཙང་ད་བྱ་ཚིག་ནང་ལ་བེད་སྤྱོད་བྱེད་དུས་དེ་ཚོ་གསུམ་སླེབས་ཡོང་གི་རེད་ད། དེ་ཚོ་གསུམ་ནང་ལ་བཞག་དགོས་རེད་མ་གཏོགས་ཅིག་འདི་གསུམ་ནང་ཡ་མེད་མ་མེད་བཞག་ས་ཡོད་མ་རེད་བ། དེ་ཚོ་གསུམ་ནང་ལ་ཚུད་བསྡད་པ་བྱེད་དགོས་ཀྱི་ཡོད་ཙང་ད་བྱ་ཚིག་དང་འབྲེལ་བའི་ང་ཚོ་ལས་ཀ་བྱས་ཡིན་ད། ད་འདི་བ་གི་སྣག་ཚ་དམར་པོ་དེ་གི་བ་དེ་ལ་ཡ་ཨིན་ཇི་ནང་ལ་self ལབ་ཡ་ཅིག་དང་other ལབ་ཡ་ཅིག་བྲིས་འདུག་བ། self and other བྲིས་དུས་ཙམ་པ་ལ་ངེད་ཀྱི་རེའུ་མིག་གི་འགྲོ་སྟངས་ད་རེའུ་མིག་ཅིག་འདུག་བ། རེའུ་མིག་གི་chart གི་འགྲོ་སྟངས་དེ་ཁྱེད་ཚོ་ཤེས་ཀྱི་རེད་བ་མང་ཆེ། chart ནང་ལ་ངས་ཨ་ནི་ཁོ་ར་ས་གྲུ་བཞི་འདིའི་ནང་ལ་གཅིག་པ་བཞག་ཡོད་དུས་ག་རེ་ཁྱད་པར་འགྲོ་གི་རེད་ཟེར་ན། ཨ་ནི་ག་ལབ་དགོས་རེད། ཅིག་འདི་མི་ཉུང་self ལབ་ཡ་འདི་ད་ག་འདྲ་འདི་རེད་ད། སོ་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 བྱས། other ཟེར་དེ་ཁ་སང་ང་ཚོ་སྦྱངས་ཡིན་པ། self དང་other བདག་དང་གཞན་ཟེར་དེ་རེད་ད། ང་ཚོ་ཁ་སང་སྦྱངས་ཚར་ཡིན་པ་བདག་དང་གཞན་ཟེར་དེ་རེད་ད། ད་བདག་དང་གཞན་དེ་སྦྱངས་ཚར་ནས་ད་ད་ལྟ་སླེབས་ཡོང་དུས་ཙམ་པ་ལ། ཨ་ནི་དུས་མ་འོངས་པ་ལ་སྦྱར་དུས་ཙམ་པ་ལ། བདག་གི་རིགས་དེ་ལ་ཡིན་ཟེར་དེ་རེད། ཁ་སང་སྦྱངས་ཡིན་ཙང་། ཨ་ནི་ག་རེ་ཟ་གཞན་ལ་ཡ་other ཟེར་གཞན་ལ་ཡ་མི་གཞན་དག་ལ་རེད་ཟེར་སྦྱར་ཡ་རེད་བ། དེ་སྦྱར་ཡ་རེད་དོ། ག་རེ་ཟེར་ན། ཨ་ནི། རེད་ད་དེ་ངས་ཚོན་ཁྲ་ལ་ལྟ་ན་ཧ་གོ་གི་འདུག་བ། མ་གཞི་ནས་ཚོན་ཁྲ་ལ་བཞག་འདུག་བ། འདི་ཁྱད་པར་རེད་ད། ད་འདུག་སེ་བྱས་པ་བྱས། ཨ་ནི། ད་ད་ལྟ་བ་དེ་ལ་ཡ་ཁྱད་པར་ག་རེ་འགྲོ་གི་འདུག་ད་ག་འདྲས་ཆགས་ད་ལྟ་བ་ཟེར་གི་རེད། ད་མ་འོངས་པ་དེ་ལ་ད་ལྟ་ལྟ་བ་ཡིན་ན་ད་ཚིག་གྲུབ་བཟོས་དུས་ཙམ་པ་ངས་ག་རེ་ཆགས་འདུག་མ་འོངས་པ་ཡིན་མ་ཡིན་གྱི་ལྟ་ཡ་གི་ཚིག་གི་ད་གནད་འགག་འགྲོ་གི་ག་རེ་ཟེར་ན། ཡ་ཡིན་ཟེར་དང་ཡི་ཡིན་ཟེར་དང་གི་ཡིན་ཟེར་དང་རྒྱུ་ཡིན་ཟེར་གྱི་ཚིག་ཅིག་འདུག་བ། འདི་ཚོ་བེད་སྤྱོད་བྱེད་དགོས་བ། ད་དཔེར་ན་དང་པོ་སོ་སོ་ལ་བདག་self ལ་བེད་སྤྱོད་བྱེད་དུས་ཙམ་པ་ལ། other ལ་ཡིན་ན་ཡ་ཡི་གི་རྒྱུ་ཟེར་གྱི་ཚིག་འདི་ད་འདི་རེད། ཨིན་ཇི་དུ་མ་སོང་ན་magic word འདིར་ཆགས་དགོས་བ་རེད། ཚིག་འདི་བེད་སྤྱོད་བྱེད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་དུས་འདི་ད་ལྟ་ཁ་སང་མ་འོངས་པ་ཡིན་པ་སྟོན་ཐུབ་ཀྱི་ཡོད་རེད་ད། གོ་སོང་བས། འདི་སྤྱང་པོ་བྱེད་ཡ་འདི་རེད་དོ། ཁོ་གནད་འགག་སྲུང་དགོས་ས་དེ་ཁོ་ཆགས་དོ། ཁོ་བཅུག་བཞག་དུས་ཙམ་པ་ཨ་ནི་མ་འོངས་པ་ཆགས་འགྲོ་གི་དོ། བྱས་ཙང་ཨ་ནི་རེད་ཟེར་དེ་མི་གཞན་དག་ལ་སྦྱངས་ཡིན་པ། ཁ་སང་ང་ཚོ་སྦྱངས་ཡིན་པ། མི་གཞན་དག་ལ་རེད་ཟེར་ཡ་དང་སོ་སོ་ལ་ཡ་ཨ་ནི་ཡིན་ཟེར་བེད་སྤྱོད་བྱེད་ཡ་ཡིན་པ་རེད་བ། ད་འདི་ག་འདྲས་ཆགས་ཀྱི་འདུག་ད་འདི་འགྲེལ་བཤད་ཏོག་ཙམ་ཅིག་བསྒྲིགས་ནས་ད་འགྲེལ་བཤད་དང་པོ་འདི་བརྒྱབ་ནས་ཏོག་ཙམ་ཡ་རྒྱས་སོང་བ། ད་རིང་རུ་བཏང་ནས་ཚིག་གྲུབ་ནང་ལ་དངོས་སུ་མར་སྦྱར་གྱི་ཡིན་ད། ད་ག་འདྲས་ཆགས་ཀྱི་འདུག་ལྟ་གི་ཡིན་ད། ད་བྱ་དུས་ཙམ་པ་བལྟས་ཨ། ཨོ་ཡ། ག་བ་དང་དེ་ལས་སོ་བ། ཨིན་ཇི་དང་མ་སོང་ན་he will speak ལབ་དང་བ། he will speak ལབ་དུས་ཙམ་པ་ལ་བོད་སྐད་ནང་ལ་ཁོང་གིས་སྐད་ཆ་བཤད་ཀྱི་རེད་དེ། ཀྱི་རེད། ག་ཟེར་ན་he ཟེར་དུས་ཙམ་པ་ལ་སོ་སོ་མིན་ཙང་རེད་ཟེར་བེད་སྤྱོད་བྱས་པར། ག་ཟེར་he ཟེར་དེ་ཨ་ནི་ཁོ་རེད་བ། ཁོ། ཁོ་ལ་ཡ་he ཟེར་ལབ་པ་ཡིན་ཙང་ཁོ་ལ་he ལབ་ཡ་ད་བོད་སྐད་ང་ཚོ་ངའི་བར་ལ་ཁོང་ཟེར་བྲིས་འདུག་བ། དེ་འགྲིག་གི་རེད་བ། she དང་he གཉིས་ཀ་ལ་ཁོང་བེད་སྤྱོད་བྱེད་ཀྱི་རེད་བ། བྱས་ཙང་གང་ལྟར་མདོར་བསྡུས་ན་འདི་སོ་སོ་མ་རེད་བ། མི་གཞན་དག་ཡིན་ཙང་སྣག་ཚ་འདི་འདི་གིས་བྲིས་པ་རེད། བྱེད་དུས་ཙམ་པ་ཨ་ནི་ཁོ་ལ་ཡ་གཞན་ལ་ང་ཚོ་རེད་ཟེར་བེད་སྤྱོད་བྱས་ཡ་ཡིན་པ། རེད་ཟེར་བེད་སྤྱོད་བྱས་པ་ཡིན་ཙང་ད་ཀྱི་རེད་ཟེར་ཚིག་ཅིག་སླེབས་སོང་སྟེ། ད་ད་ལྟ་ཀྱི་རེད་ཕ་ག་ལ་གི་རེད་ཟེར་དེ་ལ་ཀྱི་རེད་རྒྱུ་མཚན་ནི་ཁྱད་པར་ག་རེ་ཟེར་ན་གང་གི་སྔོན་འཇུག་ག་ས་རྗེས་འཇུག་ལ་ལྟ་ཡ་རེད་བ། སྐད་ཆ་བཤད་ཟེར་གི་བཤད་བའོ་ཤ་ད་བཤད་ཟེར་ད་དེ་རྗེས་འཇུག་ཡིན་པ་ཡིན་ཙང་ འདིའི་རྗེས་ལ་ཀྱིས་ཟེར་བྲིས་པ་རེད། ཡིན་ནའི་ནམ་རྒྱུན་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཧ་ལམ་མི་མང་པོ་ཅིག་གིས་རྗེས་འཇུག་ཧ་ལམ་ལྟ་གི་མ་རེད། མང་ཆེ་ཕལ་ཆེར་ཕལ་ཆེར་ག་གི་གུ་གི་དེ་བེད་སྤྱོད་བྱེད་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། འོ་ད་རྗེས་འཇུག་གང་གི་སུ་ག་གི་གུ་གི་གི་སྔོན་ལ་རྗེས་འཇུག་ག་རེ་ཡོད་མེད་འབྲེལ་བ་ཞེ་དྲག་མེད་ཀྱོག་ཟ་གི་ཡིན། འཐུང་གི་ཡིན། འགྲོ་གི་ཡིན་ཟེར་ཚང་མ་ལབ་ཤེས་མཁན་ཅིག་ཡོད་བ་ང་ཚོ་འདི། གི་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 ཟེར་ཆོག་བ། ད་མི་གཞན་དག་ཡིན་ན་འོ་ཁོ་ཟ་གི་རེད། ཁོས་ཟ་གི་རེད། ཁོས་འཐུང་གི་རེད། ཁོ་འགྲོ་གི་རེད་ཟེར་ཚང་མ་ལ་གི་གི་གི་ཟེར་བ་ཅིག་བེད་སྤྱོད་རྒྱབ་ཤེས་ཀྱི་འདུག་བ། འོ་འདི་གི་ཚབ་རེད་ད། གོ་སོང་བས། བྱེད་དུས་ཙམ་པ་ལ་ད་དེ་མ་འོངས་པ་ཆགས་སོང་བ། མ་འོངས་པ་ཆགས་ཡ་དེ་ག་རེ་གི་ཆགས་པ་རེད་ཟེར་ན་ཀྱིས་རེད་ཟེར་གི་ཚིག་དེ་གི་བེད་སྤྱོད་བྱས་ནས་ཆགས་པ་རེད་ཟེར། ཁོང་གིས་སྐད་ཆ་བཤད་ཀྱི་རེད། གོ་སོང་བས། ཁོང་གིས་སྐད་ཆ་བཤད་ཀྱི་རེད། བཤད་ཀྱི་རེད་ཟེར་ཀྱི་ཟེར་གི་ཚིག་དེ་བླུགས་པ་ཙམ་གྱིས་མ་འོངས་པ་ཆགས་པ་རེད། བྱས་ཙང་མེ་ཇིག་ཝར་ཌི་ཁོ་རེད་དོ། ཁོ་ཅིག་ག་ལབ་དགོས་རེད། ཅིག་སྒྲུང་དགོས་ས་རེད་བ། གནད་འགག་དེ་ཁོ་རེད་དོ། ཡི་གེ་འབྲུ་དེ་གོ་སོང་བས། ད་ཁོང་གིས་སྐད་ཆ་བཤད་ཀྱི་རེད་ལབ་སོང་ཨ། ད་འདི་བ་ལ་ནི་སྣག་ཚ་ད་ལྟ་འདི་མི་གཞན་དག་ལ་བདག་དང་གཞན་གཉིས་ནང་ནས་གཞན་ལ་སྦྱར་བ་རེད་བ། ད་བདག་ལ་སྦྱར་ན་ཡང་སྣག་ཚ་སྔོན་པོ་འདི་ལ་མིག་ལྟ་ད། I will speak ལབ་སོང་ཨ། He will speak, I will speak ཆགས་སོང་ཨ། ཁོང་གིས་སྐད་ཆ་བཤད་ཀྱི་རེད། ད་སོ་སོ་ལ་སྦྱར་ན་ངས་སྐད་ཆ་བཤད་ཀྱི་ཡིན། ངས་སྐད་ཆ་བཤད་ཀྱི་ཡིན། བཤད་ཀྱི་ཆགས་སོང་སྟེ་ཀྱི་ཡིན། ད་ད་ལྟ་ཀྱི་ཡིན་ཟེར་གྱི་ཚིག་འདི་ཕ་སྐད་ལ་ཆ་བཞག་ན་ག་གི་གུ་གི་ཟེར་གྱི་ཚབ་འདྲ་བོ་དེ་རེད། ཡ་གི་གུ་ཡི་ག་གི་གུ་གི་ཟེར་ཞིག་འདུག་བ། གི་ཡིན། ཡི་ཡིན་ཟེར་ཞིག་དང་འོ་འདི་ཚོ་རེད། གོ་སོང་བས། ད་འདི་བསམ་བློ་བཏང་པ་ཡིན་ན་ད་ལྟ་གི་གི་གི་ཡི་ལྔ་པོ་གི་ཡིག་འབྲུ་འདི་ཆ་ཚང་དེ་སླེབས་སྲིད་ཀྱི་རེད་བ། དེ་ནང་ལ་ད་ལྟ་འདི་ནང་ལ་འབྲུ་ཞིག་བཞག་པ་རེད་མ་གཏོགས་ངེད་ཀྱིས་ཡ་གི་གུ་ཡི་དང་ག་གི་གུ་གི་སྦྱར་བ་རེད་མ་གཏོགས་སྐད་ཆ་བཤད་དུས་ཙམ་པ་བེད་སྤྱོད་འདི་མ་གཏོགས་ཞེ་དྲག་བྱེད་ཀྱི་མི་འདུག་ཁ་སྐད་ནང་ལ། ད་ཡི་གེ་ནང་ལ་མར་བྲིས་ཡོང་དུས་ཙམ་པ་ལ་ནི་ཡི་གེ་གི་འབྲུ་དཔེར་ན་ག་གི་གུ་གི་ད་ལྟ་ག་ཡ་དང་ག་གི་གུ་གི་ཡས་སླེབས་སྲིད་ཀྱི་རེད་བ། ཁོ་རྗེས་འཇུག་སྒང་ལ་ཡ་ན་ར་ལ་ས་ཅིག་སླེབས་པ་ཡིན་ན། གོ་སོང་བས། སྦྱོར་ཚུལ་ན་མ་ཁ་ས། སྦྱོར་ཚུལ་ན་མ་ར་ལ་གི་ས་ན་མ་ར་ལ། སྦྱོར་ཚུལ་ན་མ་ར་ལ་གི་ལབ་པ་ཡིན་ཙང་ན་མ་ར་ལ་རྗེས་འཇུག་ན་མ་ར་ལ་ཅིག་ཡོད་མཁན་ཅིག་སླེབས་པ་ཡིན་ན་འདི་རྗེས་ལ་ག་ཡ་དང་ག་གི་གུ་གི་སླེབས་ཀྱི་རེད་བ། ད་དེ་ཚོ་རིག་པ་གི་ཀྱི་དང་གི་གཉིས་ད་ཁྱད་པར་གྱི་འགྲོ་གི་མ་རེད། གོ་སོང་ཨ་ནི་ད་འ་གི་གུ་འི་དེ་འདྲ་བེད་སྤྱོད་བྱས་དེ་འདྲ་སླེབས་ཀྱི་རེད་བ། དེ་ཚོ་ད་གཅིག་པ་གཅིག་རྐྱང་རེད། ངས་ད་གཙོ་བོ་ཁ་སྐད་ལ་བསམ་དང་ཁ་སྐད་ལ་མི་མང་ཆེ་ཡ་གི་གུ་ཡི་ག་གི་གུ་གི། ཨ་ནི་ཁ་ཤས་ཀྱིས་ད་ག་གི་གུ་གི་དང་ཡ་གི་གུ་ཡི་ཅི་ཡང་མེད་པ་ཅིག་ཡ་གཅིག་པུ་ད་གི་གུ་དེ་ཡང་ཟུབ་ནས་ཡ་གཅིག་པུ་ཅིག་མ་བེད་སྤྱོད་བྱེད་ཀྱི་མ་རེད། ཟ་ཡག་ཡིན་ཟེར་རོ་ཅིག་མ་གཏོགས་ཟ་ཡག་ཡིན། ཨོ་ང་འཐུང་ཡག་ཡིན་ད། འཐུང་ཡག་ཡིན་ད། འགྲོ་ཡག་ཡིན་ད་ཟེར་ཡ་ཡ་ཡ་ཟེར་ལབ་ཤེས། ད་དེ་ད་འདོད་ཉོབ་ཏོ་ཆགས་རེད། ད་ཡ་དེ་ལ་གི་གུ་དེ་ཡང་ཕར་བརླག་རེད་ད། ནམ་རྒྱུན་ཡིན་ན་ཅིག་འགྲོ་ཡི་ཡིན་ཅིག་རེད་དེ་རོ། ནམ་རྒྱུན་ང་ཚོ་སྐད་ཆ་ན་ང་འགྲོ་ཡི་ཡིན་ཟ་ཡི་ཡིན་ཟེར་གྱི་རེད་བ། དཔེར་ན། ད་འདི་ཟ་ཡི་ཡིན་འགྲོ་ཡི་ཡིན་ཟེར་གྱི་རེད་བ། འདི་གི་ཡ་གི་གུ་ཡི་གི་གི་གུ་འདི་ཨ་ནི་མེད་པ་བྱས་ནས་ཡ་གཅིག་པུ་ཅིག་ལབ་ཤག་ད་འགྲོ་ཡག་ཡིན་ཟ་ཡག་ཡིན་ཆགས་པ་རེད་ད། གོ་སོང་བས། བྱས་ཙང་འདི་འདྲ་རེད་ཅིག་རེད། ད་འདི་དུས་མ་འོངས་པ་སྟོན་སོང་ཨ། དུས་མ་འོངས་པ། གོ་སོང་བས། ད་དུས་མ་འོངས་པ་སྟོན། ད་དུས་ད་ལྟ་བ་གི་དམིགས་བསལ་གྱི་ཆ་དེ་སྒྲུང་དགོས་ས་ག་རེ་རེད་དོ། ག་བ་སྒྲུང་དགོས་ས་དེ་ག་རེ་རེད་དོ་ཟེར་ན། ད་ཡོད་ཟེར་དེ་ཆགས་འགྲོ་གི་རེད། ད་ཅི་གི་ཚིག་གྲུབ་དེ་རང་འཇགས་བཞག་ནས་ག་རེ་བརྗེ་པོ་རྒྱག་དགོས་རེད། རེད་ཟེར་གྱི་ཚིག་ཅིག་ཡོད་རེད་བ། རེད་ཟེར་དང་ཡིན་ཟེར་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོ་བདག་ལ་ཡ་ཡིན་དང་ཡོད་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ཙང་ཡོད། ཡིན་ཟེར་གྱི་ཚིག་དེ་བརྗེ་པོ་བརྒྱབ་ནས་ཡོད་ཟེར་བཅུག་པ་ཡིན་ན། ཨ་ནི་ད་ལྟ་བ་ཆགས་པ་རེད། ད་གཞན་ལ་ཡ་རེད་ཟེར་བེད་སྤྱོད་བྱེད་ཀྱི་ཡོད་བ། རེད་དང་འདུག་ཟེར་དེ་གཞན་ལ་ཁ་སང་ངས་སྦྱངས་ཚར་ཡིན་པ། ད་དེ་འཁྲུག་བཅུག་གི་ཡོད་མ་རེད། ད་དང་པོ་ཁ་སང་དེ་ཡག་པོ་སྦྱང་དགོས་རེད། ཁ་སང་དེ་ཡག་པོ་སྦྱངས་མེད་ན་ད་ལྟ་དེ་ལ་ཡང་དེ་ག་ཟེར་དགོས་རེད། སློབ་ཚན་གཉིས་ཀ་མཉམ་པོ་སྤྲད་སྤྲད་བཏང་དེ་ན་ནི་ཡང་སྐད་ཆ་བཤད་དུས་ཙམ་པ་མང་པོ་ཞིག་ཆགས་འགྲོ་གི་འདུག་བ། ཁ་སང་ང་ཚོ་གཞན་ལ་ཡ་རེད་དང་འདུག་ཨ་ནི་བདག་ལ་ཡ་ཡིན་དང་ཡོད་ཟེར་ང་ཚོ་སྦྱངས་ཚར་བ་ཡིན་ཙང་ད་འདི་བེད་སྤྱོད་བྱེད་སྟངས་དེ་ཤེས་ཀྱི་ཡོད་ཤག་ཤག་ཅིག་འགྲོ་དགོས་ཀྱི་ཡོད་རེད་ད། ད་ཁྱད་པར་ག་རེ་ཡོད་ཟེར་ན། ད་དུས་ད་ལྟ་བ་དང་མ་འོངས་པ་གཉིས་བར་ཁྱད་པར་ག་རེ། ཡིན་ཟེར་དེ་བེད་སྤྱོད་བྱེད་ཡོང་དུས་མ་འོངས་པ་ཆགས་སོང་ཨ། ཡོད་ཟེར་གྱི་ཚིག་དེ་བེད་སྤྱོད་བྱེད་ཡོང་དུས་ད་ལྟ་བ་ཆགས་སོང་ཨ། ད་ཁོ་གཉིས་བར་ལ་ཡ་ད་ལྟ་བ་དང་མ་འོངས་པ་བཟོ་ཡས་ཀྱི་ཨ་ནི་བེད་སྤྱོད་བཏང་ཡས་ཀྱི་ཚིག་དེ་འདི་རེད། ག་གི་གུ་གི་ཟེར་དང་ཡ་གི་གུ་ཡི་སྐད་ཆ་བཤད་དུས་ཙམ་པ་ལ་ཡོད་ད། ཟ་གི་ཡོད་ཟེར་ན་ད་ལྟ་བ་ཆགས་པ་རེད། དཔེར་ན་ཁ་ལག་ང་འགྲོ་གི་ཡོད། ང་ཁ་ལག་ཟ་གི་ཡོད་ཟེར་གི་རེད་བ། གོ་སོང་བས། ང་ཆུ་འཐུང་གི་ཡོད་ཟེར་གི་རེད་བ། ཡོད་ཡོད་ཆུ་འཐུང་གི་ཡོད། ཁོས་ཆུ་འཐུང་གི་འདུག་ད་མི་གཞན་དག་ལ་ཡིན་ན་འདུག་རེད་བ། ཁོས་ཆུ་འཐུང་གི་འདུག་ཁོས་ཁ་ལག་ཟ་གི་འདུག་མིན་ཏེ། ཨ་ནི་ཁོ་འགྲོ་གི་འདུག་ཟེར་གི་རེད་བ། ཚང་མ་འདི་ད་ལྟ་བ་ཆགས་པ་རེད། གོ་སོང་བས། ཡོད་ཟེར་དང་འདུག་ཟེར་དེ་བེད་སྤྱོད་བྱེད་ཡོང་དུས་ད་ལྟ་བ་བྱེད། ཡིན་ཟེར་དང་རེད་ཟེར་དེ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་མ་འོངས་པ་ཆགས་རེད། ཡིན་ན་འདི་མཉམ་པོ་ལ་ཚིག་བེད་སྤྱོད་བྱེད་དགོས་པ་དེ་མེ་ཇིག་ཊི་རིག་དེ་ཡིན་པ་དེ། ཡ་གི་གུ་ཡི་དེ་དང་ག་གི་གུ་གི་ཟེར་དང་ཡ་གི་གུ་ཡི་ཟེར་དེ་ཚོ་ཚིག་དེ་བེད་སྤྱོད་བྱེད་དགོས་ཡོད་བ་མཉམ་པོ། འོ་འདི་གཉིས་བེད་སྤྱོད་བྱས་པ་ནས་ད་ལྟ་བ་དང་མ་འོངས་པའི་ཁྱད་པར་འདུག་སེ་འགྲོ་སོང་ཨ། ད་ ཚིག་གྲུབ་ཅིག་ལ་ཡ་མར་སྦྱར་ནས་བཤད་པ་ཡིན་ན། ད་ང་ཚོ་བ་ལ་ཚིག་གྲུབ་ནང་ལ་མིག་ལྟ། ཨིན་ཇི་གི་དང་པོ་བ་ལ། They are speaking བྲིས་འདུག་བ། They are speaking ལབ་དུས་ཙམ་པ་ལ། ཁོ་ཚོས་སྐད་ཆ་བཤད་ཀྱིན་འདུག་ལབ་འདུག་བ་དེ། ཁོ་ཚོས་སྐད་ཆ་བཤད་ཀྱིན་འདུག་ད་འདི་ད་ལྟ་བ་རང་ཆགས་བསྡད་ཡོད་རེད་བ། ང་ཚོ་འདུག་ལྟ་དུས་ཙམ་པ་ལ་མི་མང་པོ་ཅིག་ཕ་གི་སྐད་ཆ་ཇོ་རོ་པ་རོ་ཏོ་རོ་ཟེར་བཤད་བསྡད་པ་གི་མཐོང་བསྡད། སོ་སོའི་མིག་གིས་མཐོང་པ་ཡིན་ཙང་ད་ཁོ་ཚོས་སྐད་ཆ་བཤད་ཀྱི་འདུག་ལབ་རེད་བ། གོ་སོང་བས། དེ་ནང་བཞིན་ད་ང་ཚོས་བོད་སྐད་ནང་ལ་ཡ་ཁོ་ཚོས་སྐད་ཆ་བཤད་ཀྱིན་འདུག་ཀ་ཡི་ད་ཀྱ་གུ་ཀྱི་ན་ཀྱིན་ཟེར་ན་དེ་ད་ནམ་རྒྱུན་ང་ཚོ་ཡིན་གཅིག་མིན་གཅིག་ན་དེ་མ་ཁྲིད་ན་ཁྱད་པར་དེ་ཡོད་མ་རེད། གོ་གི་རེད། ད་ལྟ་བ་ད་ལྟ་གོ་ཡོང་གི་ཡོད་རེད། ཡིན་ན་ན་དེ་སྦྱར་བ་ཡིན་ན་ད་ལྟ་བ་ཡིན་པ་ཙམ་གྱིས་མ་ཡིན་པ་དཔེ་གསལ་པོ་གསལ་རྐྱང་སྟོན་པ་རེད་ད། དེ་གི་ད་ད་ལྟ་བ་ལ་དཔེ་ཐར་ས་ཁོ་ར་ཡོད་མ་རེད། གཞན་དུས་ད་ལྟ་བ་ལ་བསྟན་པ་ལ་སྤྱི་བཏང་གི་དུས་ད་ལྟ་བ་ཞིག་བསྟན་ཡོད་རེད་བ། ད་ལྟ་ཟ་བཞིན་པ་རང་མ་ཡིན་པ་ཅིག་སྤྱི་བཏང་ཁོ་རང་ནས་ཁ་ལག་ཟ་གི་ཡོད་ཟེར་གྱི་ཡོད་རེད་བ། སྤྱི་བཏང་ང་སྐད་ཆ་བཤད་ཀྱི་ཡོད་ཟེར་གྱི་ཡོད་རེད་བ། སྤྱི་བཏང་ནས་མི་དེ་ཁོས་སྤྱི་བཏང་ནས་བོད་སྐད་བཤད་ཀྱི་འདུག་ཟེར་ཏེ་ཁོས་སྐད་ཆ་བཤད་ཀྱི་འདུག་ཟེར་གྱི་ཡོད་རེད་བ། གོ་སོང་བས། འཛིན་གྲྭ་ནང་ལ་དུས་རྒྱུན་དུ་ནས་ཁོས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར་གྱི་ཡོད་རེད་བ། འདི་ཤེས་ཙམ་པ་ཡིན་གཅིག་མིན་གཅིག་ད་ལྟ་རང་བཤད་དགོས་དུས་ཚོད་སྐད་ཆ་མ་རེད་བ། འདི་ད་ལྟ་བ་ལ། བྱས་ཙང་ཀྱིན་ཟེར་གྱི་ཚིག་དེ་ཀ་ཡི་ད་ཀྱ་གུ་ཀྱི་ན་ཀྱིན་ན་གི། ཟ་གིན་འདུག་འགྲོ་ཡིན་འདུག་འཐུང་གིན་འདུག་བཤད་ཀྱིན་འདུག་ཟེར་ཏེ་ན་དེ་སྦྱར་བྱ་དུས་ཙམ་པ་ལ་ད་ད་ལྟ་བ་དེ་ཡིན་པ་ད་རང་དབང་གིས་གྲུབ་རེད་ད། ད་དེ་ལ་ཅིག་སྔོན་མ་སྐད་ཆ་བཤད་དགོས་མ་ད་ལྟ་རང་ཡིན་དང་ཡིན་བཞིན་པ་དེ་སྟོན་དགོས་རེད། དེ་འདྲ་ཅིག་གི་ཁྱད་པར་རེད་པ་ཅིག་རེད། ཡིན་ཙང་ད་ཁྱེད་རང་ཚོ་འདི་དེ་ག་རང་སྲུང་མ་ཐུབ་ན་གལ་ཡོད་མ་རེད། ཅིག་ན་དེ་མེད་ན་ཡང་འགྲིག་རེད། གོ་སོང་བས། ད་ལྟ་སྐད་ཆ་བཤད་བསྡད་པ་ག་ཡིན་ཙང་དུས་ཀྱི་ནམ་རྒྱུན་ཁ་སྐད་ནང་ལ་ཡང་མང་པོ་ཞིག་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་མ་རེད། མང་པོ་ཅིག་གིས་མ་ཁ་སྐད་མེད་ཅིག་ནས་ཁོང་སྐད་ཆ་བཤད་ཀྱི་འདུག་ལབ་བཞག་པ་མ་གཏོགས་ཨ་ནི་ག་ལབ་དགོས་རེད། བཤད་ཀྱིན་འདུག་ཟེར་དེ་འདྲ་ཡོད་མ་རེད། ན་དེ་ཞེ་དྲག་བེད་སྤྱོད་བྱེད་ཀྱི་མི་འདུག་ཨ། འོ་དེ་རེད། བྱས་ཙང་ད་ཨིན་ཇི་ནང་ལ་They are speaking. ཁོ་ཚོས་སྐད་ཆ་བཤད་ཀྱིན་འདུག་ཁོ་ཚོས་སྐད་ཆ་བཤད་ཀྱིན་འདུག་ད་འདི་སྣག་ཚ་འདི་ག་རེད་ད། སྣག་ཚ་དེ་ག་རེད་དེ། སྨུག་པོ་འདྲ་ཅིག་ལ་བྲིས་འདུག་བ། ད་འདི་བ་གི་སྣག་ཚ་སྔོན་པོ་དེ་ལ་ལྟ། སྣག་ཚ་སྔོན་པོ་དེ་ལ་ལྟ་དུས་ཙམ་པ་ལ། ད་འདི་སོ་སོ་ལ་སྦྱར་རེད་བ། སོ་སོ་ལ་སྦྱར་དུས་ཙམ་པ་ལ། I am speaking. I am speaking ལབ་དུས་ཙམ་པ་ལ། ངས་སྐད་ཆ་བཤད་ཀྱིན་ཡོད། བཤད་ཀྱིན་ཟེར་ཆགས་སོང་སྟེ། ཡི་གང་གི། ཀྱིན་ཟེར་དེ་ཀ་ཡི་དེ་ཀྱ་གུ་ཀྱི་དེ་ཡི་གང་ལ་ག་ཡི་དེ་གྱ་གུ་གྱི་ཟེར་ཡ་གུ་ཡི་ཡི་ཟེར་གི་ས་ཆ་དེ་གཅིག་པ་རེད་བ། ངས་ལབ་ཡིན་པ། ད་ལྟ་དེ་ལ་ད་ཁྱེད་རང་འདྲ་ཅིག་ཡིན་པ་ཡིན་ན། ནམ་རྒྱུན་སྐད་ཆ་བཤད་ད་ནི་ཀ་ཡི་དེ་ཀྱ་གུ་ཀྱི་མ་ལབ་པ་ཅིག་ག་གུ་གི་གི་བེད་སྤྱོད་བྱེད་པ་ཡིན་ན་མ་འགྲིག་པ་གལ་མི་འདུག་བ། སྐད་ཆ་བཤད་དུས་ཙམ་པ་དེ་འདྲ་བཤད་ཀྱི་འདུག་བ། ཚང་མས་ཁོས་སྐད་ཆ་བཤད་ཀྱི་འདུག་ཟེར་གྱི། པ་ད་གི་དེ་ཡིན་ཤག་ཤག་ག་བ་ལ་མེད་དེ་རྗེས་འཇུག་བརྗོད་ན་ལྟོས་མི་དགོས་པ། ཧ་ལམ་ཕྲད་རང་དབང་ཅན་བཟོ་འདྲ་ཅིག་དོན་ཡོང་གི་འདུག་བ། དངོས་གནས་བྱས་ན་ཕྲད་རང་དབང་ཅན་མ་རེད། དུས་ཙམ་པ་ཕྲད་གཞན་དབང་ཅན་ཟེར་གི་རེད། ཕྲད་གཞན་དབང་ཅན་ཟེར་དུས་ཙམ་པ་ད་ཁྱེད་རང་ཚོ་ད་ལྟ་གོ་གི་མ་རེད། སྤུ་གུ་ལ་ག་ལ་གོ་གི་མ་རེད། ཨམ་ཅོག་ནང་ལ་ཡ་ས་བོན་བཟོ་འདྲ་ཅིག་བསྡད་པ་ཡིན་ན། ཕྲད་གཞན་དབང་ཅན་ཟེར་ཙམ་པ་ཕྲད་དེ་བེད་སྤྱོད་བྱས་པ་ལ་སོ་སོ་ལ་དབང་ཆ་མེད་པ། དབང་ཆ་གཞན་དག་ཅིག་ལ་ལྟོས་ནས། དབང་ཆ་དེ་མི་གཞན་དག་ཅིག་ལ་ཡོད་པ་ནང་བཞིན། ཕྲད་དེ་རྒྱབ་ས་གི་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་ཙང་དབང་ཆ་ཚང་མ་རྗེས་འཇུག་གིས་འཁྱེར་འགྲོ་རེད་ད། ད་ཕྲད་དེ་ཡོང་བ་ལ་དབང་ཆ་རྗེས་འཇུག་གིས་འཁྱེར་བ་ཡིན་ཙང་རྗེས་འཇུག་དེ་སོ་སོ་མ་རེད། གཞན་དག་རེད་བ། བྱས་ཙང་ཕྲད་གཞན་དབང་ཅན་ལབ་དང་། ཕྲད་དེ་ཡོང་བ་ལ་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་ཙང་ཕྲད་གཞན་དབང་ཅན། ཕྲད་རང་དབང་ཅན་ཟེར་ཙམ་པ་ལ་རྗེས་འཇུག་ལ་ལྟོས་དགོས་མ་རེད། ཁོ་ག་དུས་ཡོང་ཡོང་རེད་ད། ཁོ་རང་ཡོང་ཡའི་དུས་ཚོད་དེ་སླེབས་དང་ཁོ་རྟགས་གསལ་དོན་ཡོང་བཞག་དུས་ཙམ་པ་ཕྲད་རང་དབང་ཅན་ལབ་ཀྱི་རེད་བ། འོ་དེར་རྗེས་འཇུག་ལ་ལྟོས་མི་དགོས་པ་དེ་ལ་ཕྲད་རང་དབང་ཅན། རྗེས་འཇུག་ལ་ལྟོས་དགོས་པ་དེ་ལ་ཕྲད་གཞན་དབང་ཅན་བྱས། འོ་ཡ། ད་འདི་ཡ་ད་ག་སེ་འཕྲོས་བཤད་ཙམ་གྱི་ཟུར་ཆ་ཞིག་བཤད་པ་ཡིན་ད། ད་འདི་གཉིས་ཤེས་ཚར་དུས་ཙམ་པ་ལ་ད་འདས་པ་ལ་ཡག་པོ་ཅིག་ནས་རིག་པ་བསམ་བློ་བཏང་པ་ད། ད་འདས་པ་ལ་འགྲོ་ཡ་དེ་བས་ཀྱང་ལས་སླ་རུ་འགྲོ་ས་རེད་ད། ད་འདས་པ་ལ་འགྲོ་ཡ་ལས་སླ་པོ་ག་རེ་བྱས་འདྲ་ཟེར་ན། ད་ཅི་ང་ཚོ་མ་འོངས་པ་དང་ད་ལྟ་བ་གཉིས་ལ་ཤེས་ནས་སྦྱར་ཚར་དུས། མ་འོངས་པ་དང་ད་ལྟ་བའི་གི་ཆགས་ཡག་གི་magic word དེ་ག་རེ་རེད་དོ། འདི་གི་ག་ལབ་དགོས་རེད། འོ། སྲུང་དགོས་ཡག་གི་ཡི་གེ་དེ་ག་རེ། གི་ཡིན། ཟ་གི་ཡིན། ཟ་གི་ཡོད་ཟེར་མཁན་དེ་རེད་བ། འགྲོ་གི་ཡོད། འགྲོ་གི་ག་ས་འགྲོ། དཔེར་ན་ང་སོ་སོ་ང་ལ་འདྲ་བོ་ཆ་བཞག་ན། སོ་སོ་བདག་ལ་ཆ་བཞག་ན། འགྲོ་ཡི་ཡིན། འགྲོ་ཡི་ཡོད། འགྲོ་ཡི་ཡིན་ལབ་པ་ཡིན་ན་མ་འོངས་པ། འགྲོ་ཡི་ཡོད་ཟེར་བ་ཡིན་ན་འདས་པ་ཆགས་མ་ད་ལྟ་བ་ཆགས་པ་ར། ཡོད་ཟེར་ད་ལྟ་བ་ཡིན་པ། ད་ཡི་ཟེར་གི་ཚིག་དེ་ཕར་ལེན་པ་བྱེད། འགྲོ་ཡིན་ཟེར་ལབ་བཞག་ན། འགྲོ་ཡིན། ཟ་ཡིན། བྱ་ཚིག་ནས་ཁ་ཐུག་སོ་སོ་གི་བྱ་བའི་ཚིག་ཅིག་ཡོད་རེད་བ། Action word, verb ཅིག་ཡོད་རེད་བ། Verb དེ་ནས་ཁ་ཐུག་འདི་བར་ལ་ཡ་ཨ་ནི་ཆོམ་བཞག་ན་ཡིན་དང་རེད་ལབ་བཞག་དུས་ཁོ་འདས་པ་ཆགས་པ་རེད་ད་ལམ་སང་། འདས་པ་ཆགས་ཡ་ལ་ཚིག་གྲུབ་བཟོ་སྟངས་གཅིག་པ་ཡིན་པ་ཅིག་ལ་ཚིག་འདི་ལེན་བཞག་པ་ཙམ་གྱིས་འདས་པ་ཆགས་ཡོང་གི་རེད་ད། ཁ་སྐད་ལ་སྐད་ཆ་བཤད་དུས་ད་ཁ་སྐད་གཞི་བཟུང་ཡིན་པ་ད་ང་ཚོ། དཔེར་ན། ཁ་ལག་ཟ་ཡིན། འགྲོ་ཡིན། སྦྱང་ཡིན། འཐུང་ཡིན། གོ་སོང་ཨ། ད་གཉིད་ཉལ་ཡིན། ལྟད་མོ་ལྟ་ཡིན། ལྟ་ཡིན་ཟེར་གྱི་འདུག་བ། ལྟ་ཡིན། འགྲོ་ཡིན། འཐུང་ཡིན། སྦྱང་ཡིན་ཟེར་ཁ་ཐུག་ཆོམ་བཞག་དུས་ཙམ་པ་ལ་ཨ་ནི་ཁོ་འདས་པ་ཆགས་འགྲོ་གི་ཡོད་རེད། ད་ད་ག་ནང་བཞིན་གཞན་ལ་སྦྱར་དུས་ཙམ་པ་ལ་རེད་ཟེར་དེ་རེད་བ། སོ་སོ་གི་ཡིན་ཟེར་ཁ་གཏད་མི་གཞན་དག་ལ་སྦྱར་དུས་རེད་ཡིན་ཙང་། ཟ་རེད། འཐུང་རེད། འགྲོ་རེད། ཙང་རེད། ཁོས་བཙོག་པ་བཟོས་རེད། བཙོག་པ་བཟོ་མཁན་ཁོ་ཡིན་ཙང་ཁོས་བཙོག་པ་བཟོས་རེད། བཟོས་རེད་ཟེར་བ། ཨ་ནི་ཁོས་སྦྱངས་རེད། ཁོས་ཟ་རེད། ཁོ་ཟ་ཁོས་འཐུང་རེད། ཆུ་དེ་སུས་འཐུང་པ་རེད། ཁོས་འཐུང་རེད་ཟེར་ཆོག་རེད་བ། ཁོ་ཟེར། སྐད་རྒྱག་མཁན་དེ་སུ་རེད། ཁོ་རེད་ཟེར་ཆོག་རེད་བ། ཁོས་སྐད་རྒྱབ་རེད་ཟེར་དོ། སྐད་རྒྱབ་རེད་ཟེར། ཁོ་རེད་ཟེར་གི་འདུག་བ། ལམ་སང་ཁོ་རེད། ཁོ་ག་རེ་རེད། ཁོས་སྐད་རྒྱབ་པ་ཡིན་ཙང་སྐད་རྒྱབ་རེད། རྒྱབ་རེད་ཟེར་ལབ་ཀྱི་འདུག་བ། བྱ་ཚིག་ཅིག་ནས་ཁ་ཐུག་མཆོངས་སོང་ཨ། དེ་འདྲས་སུ་སྦྱངས་པ་ཡིན་ན་འདས་པ་ཆགས་རོགས་རེད། དེ་ཅིག་སྐད་ཆ་བཤད་སྟངས་དངོས་གནས་ཡག་པོ་ཅིག་བལྟས་པ་ཡིན་ན། རིག་པ་འདི་ལ་བསམ་བློ་ཡག་པོ་ཅིག་བཏང་ན་ཁྱེད་རང་ཚོ་དུས་ད་ལྟ་མ་འོངས་ད་ལྟ་ལ་ཡ་སྦྱར་དུས་ཙམ་པ་ལ་དཔེ་ལས་སླ་པོ་ཆགས་བསྡད་ཡོད་རེད། ད་མ་གི་བ་གི་ཚིག་གྲུབ་འདི་ལ་ཅིག་ལྟ་གིན་ད། ང་ཚོ་འདས་པའི་གི་ཚིག་གྲུབ་ག་འདྲ་བཟོས་འདུག་ཨིན་ཇི་ནང་ལ་ཡ་they spoke ལབ་འདུག་ཨ། They spoke. ད་འདི་བོད་སྐད་ནང་ལ་ག་ལབ་འདུག་ཁོང་ཚོས་ཟེར། ད་they ལབ་དེ་ཆ་འདི་རེད་བ། འདི་མང་ཚིག་རེད་བ། མང་པོ་ཡིན་ཙང་ཁོང་ཟེར་དེ་རྐུབ་ལ་ཚོ་ཟེར་བཅུག་བྱས་དུས་ཁོང་ཚོས་ཆགས་པ། ད་ཁོང་ཚོས་བཤད་འདུག་ད་ཁོང་ཚོས་སྐད་ཆ་དེ་འདྲ་འདྲ་མི་འདྲ་ཞེ་པོ་ཅིག་བཤད། སུས་བཤད། ཁོང་ཚོས་བཤད་འདུག་ཟེར་རེད་བ། བཤད་མཁན་ཁོང་ཚོ་ཡིན་ཙང་ཁོང་ཚོས་བཤད་འདུག་ཁོང་ཚོས་བཤད་འདུག་ཁོས་བཤད་འདུག་མོས་བཤད་འདུག་མི་འདུག་པས། བསྟན་འཛིན་གྱིས་སྐད་ཆ་དེ་འདྲ་ཅིག་བཤད་འདུག་ཟེར་རེད་བ། བཤད་འདུག་ཁོས་བཤད་འདུག་མོས་བཤད་འདུག་ཁོ་ཚོས་ཁོང་ཚོས་བཤད་འདུག་བཤད་འདུག་བ། ད་བཤད་མཁན་དེ་སོ་སོ་ཡིན་པ་ཡིན་ན་I spoke ལ། ད་དེ་ཉུང་ཚིག་ལ་སྦྱར་ནས་ཉུང་ཚིག་བྱས། དེ་ཡང་སོ་སོ་first person singular སོ་སོ་ལ་སྦྱར་བ་ཡིན། དཔེ་ཆ་བཞག་ན་ད་ལྟ་མང་ཆེ་སོ་སོ་ལ་སྦྱར་བསྡད་དེ་ག་ཟེར་ན་སྐད་ཆ་བཤད་མཁན་མང་ཆེ་དོ་བདག་སོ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 ་གིས་བཤད་དགོས་ཀྱི་ཡོད་ཙང་དེ་ཏོག་ཙམ་དཔེ་དེ་སྦྱར་ས་དེ་བྱས་ནས་བེད་སྤྱོད་བྱེད་ཡ་མང་ང་ཅིག་རེད་གི་རེད་བསམ་གྱི་ཡོད་རེད་མ་གཏོགས། གཞན་ཡིན་གཅིག་མིན་གཅིག་སོ་སོ་ག་ཟེར་singular ཡིན་ན་first person ཡིན་དགོས་ཡ་ཁྱད་པར་ཡོད་མ་རེད་བ། གོ་སོང་བས། འོ་ཡ། I spoke ལབ་སོང་བ་ཨིན་ཇི་ནང་ལ། ད་འདི་བོད་སྐད་ནང་ལ་འདི་ང་སྐད་ཆ་བཤད་ཡིན། ད་ངས་སྐད་ཆ་བཤད་ཡིན། རེད་བ། ད་དཔེར་ན་ང་སྐད་ཆ་བཤད་ཡིན་ལབ་ཀྱི་རེད་བ། ངས་སྐད་ཆ་བཤད་ཡིན། ད་དེ་ལ་ངས་ས་ཞིག་ཆད་འདུག་བ། ད་དཔེར་ན་ཁོ་བྱེད་སྒྲ་དང་འབྲེལ་བའི་ཚིག་རྒྱག་པ་ཡིན་ན་ངས་སྐད་ཆ་བཤད་ཡིན། ང་སྐད་ཆ་ཡིན། ནམ་རྒྱུན་ང་ཚོ་ཁ་སྐད་རྒྱག་དུས་ཙམ་པ་མང་པོ་ཞིག་ཡང་ས་དེ་ལབ་ཀྱི་མི་འདུག་ང་སྐད་ཆ་བཤད་ཡིན་ལབ་ཀྱི་རེད་བ། ང་སྐད་ཆ་བཤད་ཡིན། ཁ་ཤས་ཀྱིས་ངས་སྐད་ཆ་བཤད་ཡིན། སྐད་ཆ་བཤད་མཁན་སོ་སོ་རེད་བ། ངས་སྐད་ཆ་བཤད་པ་ཡིན་རེད་བ། སྐད་ཆ་བཤད་ཡིན། བཤད་པ་ཡིན། དེ་ནས་འདས་པ་དེ་ལ་ཡང་པ་བྲིས་ན་འགྲིག་གི་རེད། མ་བྲིས་ན་འགྲིག་གི་རེད། ད་ཡིན་གཅིག་མིན་གཅིག་པ་དགོས་མ་རེད། དཔེར་ན། བྱ་ཚིག་ལ་ཡ་ཁོ་རང་གི་འདི་ཡོད་རེད་བ། ཚིག་གྲོགས་ཡོད་རེད་བ། སྤྱིར་བཏང་གི་ཚིག་ཚང་མ་ལ་ཚིག་གྲོགས་ཡོད་རེད་བ། པ་དང་བ་དང་ཟེར་དུས་ཚང་མ་ཡོད་པ་རེད་བ། བྱས་ཙང་ཨ་ནི་བྱ་ཚིག་ཚང་མ་ལ་ཚིག་གྲོགས་སྦྱར་ཡ་ཡོད་རེད། ཚིག་གྲོགས་སྦྱར་ནས་བེད་སྤྱོད་བྱས་ན་ཡང་འགྲིག་གི་རེད། ཚིག་གྲོགས་མ་སྦྱར་ན་བེད་སྤྱོད་བྱས་ན་འགྲིག་གི་རེད། གོ་སོང་། ཚིག་གྲོགས་ཟེར་དུས་ཙམ་པ་ལ་པ་ཟེར་དང་བ་ཟེར་གྱི་འདུག་བ། འོ་དེ་ཚོ་རེད་ད། ཟས་པ་ཡིན། འཐུང་བ་ཡིན་ཟེར་གྱི་གཉིས་ཡོང་གི་འདུག་བ། འཐུང་བ་ཡིན། ཟས་པ་ཡིན། ཨ་ནི་ཕྱིན་པ་ཡིན། ཨ་ནི་ཟེར་གྱི་འདུག་བ། འོ་དེ་ཚོ་རེད་པ། འོ་དེ་ལ་ཡ་འདི་རེད། ཚིག་གྲོགས་ཟེར་གྱི་རེད། ཚིག་གྲོགས་ཟེར་ན་འདི་རེད་བ། བྱ་ཚིག་ཁོ་རང་ལ་ཡ་ཚིག་གྲོགས་ཡང་མིན་ན། མིང་ཚིག་ཡིན་ན་ཚིག་གྲོགས་ཡོད་རེད། བྱ་ཚིག་ལ་ཚིག་གྲོགས་ཡོད་རེད་བ། ཚིག་གྲོགས་སྦྱར་ཆོག་རེད་བ། འོ་འདི་རེད་ད། བྱས་ཙང་ཚིག་གྲོགས་དེ་སྦྱར་ན་འགྲིག་གི་རེད། ཚིག་གྲོགས་མ་སྦྱར་ན་འགྲིག་གི་རེད། ཁ་ཐུག་མཆོངས་བཞག་ན་འགྲིག་གི་རེད། ད་འདི་ཁྱེད་རང་ཚོ་ལྟ་གི་ལྟ་གི་ཅིག་ག་འདི་ལས་སླ་དོ། སོ་སོ་ག་འདི་ཡག་ག་ཡོང་གི་འདུག་པས། འོ་འདི་ཡིན་འདི་བྱས། འོ་ཡ། ད་འདི་འདྲ་བྱེད་དུས་ཙམ་པ་ལ་ད། དུས་མ་འོངས་པ་ད་ལྟ་བ་འདས་པ་གསུམ་ལ་ཧྲབ་སེ་ཅིག་འགྲིག་སོང་ཨ། ད་འདི་ཚོ་གསུམ་ཁྱེད་རང་ཚོ་ཏོག་ཙམ་ཤེས་ནས་ཧྲབ་པ་རེད་པ་ཅིག་ཤེས་པ་ཡིན་ན། ད་ང་ཚོ་སྦྱོང་བརྡར་བྱེད་ད། ད་ཁ་སྐད་ལ་དཔེར་ན་ནམ་ཞག་རྒྱུན་དུ་གི་ཁ་སྐད་ནང་ལ་སྐད་ཆ་བཤད་སྟངས་ཅིག་ལ་སྦྱོང་བརྡར་བྱས་པ་ཡིན་ན། ད་ངས་འདི་ལྟ་གི་ཡིན་ད། དཔེར་ན་ང་ཚོ་ཁང་པའི་ནང་ལོགས་ལ་ཡ། ད་ང་ཚོ་ཆུ་འདྲ་བོ་ཅིག་ཐིགས་པ་བརྒྱབ་བྱས་ཁང་པ་ནང་ལ་ཆུ་ཐིགས་པ་ཟག་གི་རེད་བ། མཚམས་མཚམས་ཆར་པ་བཏང་བྱས་ཁང་པ་དེ་སྒང་དེ་ལ་ཨུ་ཁུང་འདྲ་ཅིག་ཕུག་བསྡད་ཡོད་ན། ཨ་ནི་ཆུ་ཐིགས་པ་ཟག་ཡོང་གི་རེད་བ། ཡང་དེ་མེད་ན་ཡིན་གཅིག་མིན་གཅིག་ཁང་པའི་ཆུ་སྒང་ཆུ་ཐིགས་པ་དེ་འདྲས་མ་ཟག་ནས། ང་ཚོ་ཆུ་ཡོང་ས་གི་དེ་འདྲས་ཅིག་ལ་ཡོལ་བ་དེ་འདྲས་ཅིག་ལ་ཡ་ཨུ་ཁུང་འདྲ་ཅིག་སྦུག་སང་འདྲ་ཅིག་ཕུག་བསྡད་ཡོད་ན། ཡང་འདི་ནས་ཆུ་ཐིགས་པ་ཟག་རེད་པ། བཀག་དགོས་རེད་བ། བྱས་ཙང་ད་ཆུ་དེ་བཀག་དགོས་ཀྱི་ཡོད་ཙང་ད་བཀག་ཟེར་གྱི་ཚིག་དེ་སླེབས་སོང་ང་། ཆུ་དེ་བཀག་དགོས་དུས་ཙམ་པ་བཀག་ཟེར་གྱི་སླེབས་སོང་ང་། ད་བཀག་ཟེར་བ་དེ་སྤྱིར་བཏང་གི་ང་ཚོ་གི་བོད་པའི་གི་འདི་ནང་ལོགས་ལ་བརྩིས་པ་ཡིན་ན་ག་རེ་ཟེར་དགོས་རེད། ཨོ་དག་ཡིག་ནང་ལ་བརྩིས་པ་ཡིན་ན་བཀག་ཟེར་བ་དེ་དུས་འདས་པ་གཅིག་པུ་རེད། མ་འོངས་པ་ལ་གོ་གི་ཡོད་མ་རེད། ད་ལྟ་བ་གོ་གི་ཡོད་མ་རེད། ད་སྐུལ་ཚིག་ལ་ཡང་གོ་གི་མ་རེད། གོ་སོང་བས། བཀག་ཟེར་བ་དེ་མ་འོངས་པ་མ་རེད། ད་ལྟ་བ་མ་རེད། ཁོ་འདས་པ་རེད་བཀག་ཟེར་དེ། ཡིན་ནའི་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ད་ལམ་ལྟ་ད། བཀག་ཟེར་གྱི་ཚིག་དེ་མ་འོངས་པ་ལ་ཡང་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་བ། ད་ལྟ་བ་ལ་ཡང་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་བ། ཨ་ནི་འདས་པ་ལ་ད་ཨ་ཅང་ཅང་ཡིན་པ་རེད་བ། ཁོ་རང་མ་འོངས་པ་འདས་པ་ཡིན་ཚེ་ཁོ་རང་ཐོབ་ཐང་ཡིན་ཚེ་བེད་སྤྱོད་བྱེད་ཀྱི་རེད་བ། ད་ད་འདོད་འདི་ཚིག་གི་མ་རེད། སྐུལ་ཚིག་ལ་ཡང་འདི་འདས་པ་བེད་སྤྱོད་བྱེད་ཀྱི་འདུག་བ། བཀག་ཟེར་དེ་བེད་སྤྱོད་བྱེད་ཀྱི་འདུག་བ། བྱས་ཙང་སྐུལ་ཚིག་ལབ་པ་ཡིན་ན་command word། སོ་སོ་གི་མི་གཅིག་ལ་ལས་ཀ་དེ་སྐུལ་དགོས་ཀྱི་ཡོད་ན། ཁྱེད་དེ་འདྲ་བྱེད་ཤོག་ཨ་ཟེར་འབྱོར་བ་ལས་ཀ་ཕར་སྐུལ་ཡས་དེ་ལ་ཡང་ ཨ་ནི་བཀག་སའི་ཚིག་དེ་བྱེད་ཀྱི་འདུག་བ། ད་དཔེ་འདྲ་བོ་ལྟ་གི་ཡིན་ད། ད་འདི་ད་ནི་བཀག་སའི་ཚིག་དེ་དུས་འདས་པ་ཡིན་པ་ཡིན་ན་ཡང་། ཡིན་ནའི་དུས་འདས་པ་ཡིན་ན་ཡང་དུས་ད་ལྟ་བ་དང་མ་འོངས་པ་དང་ཚང་མ་ལ་གོ་དགོས་ཡ་དེ་ག་འདྲས་གོ་བ་ཆགས་རེད། ག་འདྲས་གོ་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། འདི་ད་ཅི་ངས་ལབ་པ་ཡིན་པ། མ་འོངས་པ་ད་ལྟ་བ་འདས་པ་ལ་ཡ་ཨ་ནི་ཆགས་ཡ་གི་magic words ཟེར་ལན་ཅི་ལབ་ཡིན་པ། འོ་འདི་ཚོ་ལ་ལྟ་ཡ་རེད། འདི་ཚིག་འདི་བེད་སྤྱོད་བྱས་པའི་རྐྱེན་གྱིས་ཨ་ནི་དུས་འདས་པ་ལ་གོ་ཐུབ་ཀྱི་ཡོད་རེད་ད། གོ་སོང་བས། འདི་ཚིག་འདི་ག་རེ་ཟེར་ན་ཚིག་འདི་མ་འོངས་པ་གསལ་བྱེད་ཀྱི་སྒྲ་སྦྱར་ཡོང་དུས་ཙམ་པ་ལ་མ་འོངས་པ་གོ་ཡོང་གི་རེད། ཨ་ནི་ད་ལྟ་བ་གསལ་བྱེད་ཀྱི་སྒྲ་སྦྱར་ཡོང་དུས་ད་ལྟ་བ་གོ་བ་རེད། འདས་པ་གསལ་བྱེད་ཀྱི་ད་སྒྲ་ཟེར་བ་ཞིག་ལབ་དགོས་རེད་པས། འདི་འདྲ་རེ་ཞིག་སྦྱར་ཡོང་དུས་ཨ་ནི་འདས་པ་ལ་གོ་ཡོང་བ་རེད། ཡིན་ན་ཡང་བྱ་ཚིག་ཁོ་རང་འདས་མ་འོངས་ད་ལྟ་གསུམ་ཆ་ལ་འགྲོ་གི་ཡོད་རེད་ཟེར་ན་འགྲོ་གི་ཡོད་མ་རེད། གོ་སོང་བས། ད་བཀག་ཟེར་དེ་ལ་དཔེ་སྦྱར་བ་ཡིན་ད། ད་དཔེ་རོ་ཆ་བཞག་ན་བཀག་གི་ཡོད། གོ་སོང་བས། བཀག་གི་འདུག་རེད་བ། བཀག་གི་ཡིན། དཔེར་ན། ཨོ་ངས་ཆུ་བཀག་གི་ཡིན་ད་ཟེར། ཆུ་བཀག་གི་ཡིན་ཟེར་ད་དངོས་གནས་བྱས་ན་མ་འོངས་པ་རོ་གོ་སོང་བ། ཆུ་བཀག་གི་ཡིན། ད་ལྟ་བཀག་རྒྱུ་རེད་དོ་བ། ཆུ་བཀག་གི་ཡིན། བཀག་གི་ཡིན། ད་མི་གཞན་དག་ལ་བྱས་ན་ཆུ་བཀག་གི་རེད། ཁོས་ཆུ་བཀག་གི་རེད། མི་འདུག་བས། ཨོ་ད་ཁོ་འདི་ནས་ཕར་འགྲོ་གི་འདུག་བ། ད་ཕར་དེ་ནས་བལྟས་ཨ། ཁོས་ཆུ་བཀག་གི་རེད་ཟེར་ད་བཀག་ཟེར་ལབ་སོང་བ། བཀག་ཟེར་ཚིག་དེ་བེད་སྤྱོད་བྱས་སོང་། ཡིན་ན་ང་ཚོ་ཨམ་ཅོག་གོ་དུས་ཙམ་པ་མ་འོངས་པ་གོ་གི་འདུག་བ། འདི་ག་རེ་རེད་ཟེར་ན་མ་འོངས་པ་གསལ་བྱེད་ཀྱི་སྒྲ་དེ་བཅུག་པ་ཡིན་ཙང་ཁོ་མ་འོངས་པ་གོ་བ་རེད། ཡིན་ན་ཡང་བཀག་ཟེར་བའི་བྱ་ཚིག་ཁོ་རང་མ་འོངས་པ་ཡི་ཚིག་མ་རེད། འདི་ནོར་བ་རེད། ད་ཡིག་ནང་ལ་བྲིས་ན་ནོར་བ་རེད་ད། གོ་སོང་བས། བྱས་ཙང་ཁ་སྐད་ནང་ལ་འདི་གོ་ཆོད་སོང་ཨ། བྱས་ཙང་ཁ་སྐད་ནང་ལོགས་ལ་ཡ་བེད་སྤྱོད་བྱེད་དུས་ཙམ་པ་ལ་དེ་magic word དེ་ཁྱེད་རང་གིས་ཤེས་པ་ཡིན་ན། སྐད་ཆ་བཤད་དུས་ཙམ་པ་ལ་ཚར་གཅིག་འདི་བེད་སྤྱོད་བྱས་འགྲོ་བསྡད་ཀྱི་རེད། འདི་འདྲ་རེ་ཞིག་བཤད་བསྡད་ཀྱི་རེད། བྱས་ཙང་ད་དེ་ངས་ད་ལྟ་ཁྱེད་རང་ཚོ་ལ་དག་ཡིག་གཙོ་བོ་བསླབ་ཀྱི་ཡོད་མ་རེད། ད་ལྟ་གཙོ་བོ་དེ་ཁ་སྐད་གཙོ་བོ་ཅིག་བསླབ་བསྡད་ཀྱི་ཡོད་པ་ཡིན་ཙང་། ཁོ་དང་པོ་སྐད་ཅིག་ཤེས་རོགས་བྱས་ན་བསམ་བྱས། ཁ་སྐད་ཅིག་བསླབ་བྱས་ན་མགྱོགས་པ་ཅིག་ཤེས་ན་བསམ་ས་རེ་བ་བྱས་པ་རེད། ཨ་ནི་བོད་སྐད་ཀྱི་ཨོ་ཅིག་ཤེས་པ་ཡིན་ན་ཁ་སྐད་འདི་ནས་བཟོ་བཅོས་བརྒྱབ་བྱས། ཨ་ནི་ཁོ་དག་ཡིག་དང་འབྲེལ་བའི་སྐད་བཟོ་བཅོས་རྒྱག་ཡ་བརྗོད་དགོས་རེད་བ། མ་གཏོགས་གཞན་དང་པོ་ཁོ་རང་ནས་དག་ཡིག་ཤུགས་ཆེན་པོ་རེ་བྱེད་ཁག་བྱེད། དག་ཡིག་ཡིན་ཟེར་ཤེས་རྒྱུ་དེ་ཕར་བཞག་ཁ་སྐད་དེ་ཡང་མ་ཤེས་པ་བྱེད། ཨ་ནི་དཀའ་ལས་འཕྲད་ཀྱི་འདུག་ཨང་། འོ་འདི་བྱས་ནས་ཡིན་ད། ད་དེ་magic word ཡིན་པ། ཡིན་ད། ང་ཚོ་ཟ་གི་ཡིན་ཟེར་ན། ཟ་གི་ཡིན་ཟེར་ན་མ་འོངས་པ། གོ་སོང་བས། འགྲོ་གི་ཡིན་ཟེར་ན་མ་འོངས་པ། ཨ་ནི་འགྲོ་གི་ཡོད་ལ་དེ་ཡོད་ཟེར་དེ་ཡིན་གཉིས་བརྗེ་པོ་རྒྱག་དུས་ཙམ་པ་མ་འོངས་པ་དེ་ད་ལྟ་བ་ཁྱད་པར་ཆགས་སོང་ཨ། གི་ཟེར་གི་ཚིག་དེ་བེད་སྤྱོད་རང་འཇགས་ཡིན་ད། ད་དཔེར་ན་གི་འདྲ་བོ་ཅིག་ལ་དཔེ་སྦྱར་བ་ཡིན་ན། འགྲོ་གི་ཡིན། འགྲོ་གི་ཡོད། ཞེས་སོང་ཨ། ད་སོ་སོར་ད་ཡིན་དང་ཡོད་ཟེར་དེ་སོ་སོ་ལ་སྦྱར་ཡ་ཡིན་པ་ཁ་སང་ངས་ལབ་ཚར་ཡིན་པ། འགྲོ་གི་ཡིན། འགྲོ་གི་ཡོད། ད་མི་གཞན་དག་ལ་བྱས་ན་འགྲོ་གི་རེད། འགྲོ་གི་འདུག་བྱས་ཙང་ཚིག་འདི་བེད་སྤྱོད་བྱས་པ་ཙམ་གྱིས་མ་འོངས་པ་དང་ད་ལྟ་བ་ལམ་སང་ཤེས་ཀྱི་འདུག་བ། བཀག་གི་རེད། བཀག་གི་འདུག་བཀག་གི་ཡིན། བཀག་གི་ཡོད། གོ་གི་འདུག་བ། དེ་མ་འོངས་པ་དང་ད་ལྟ་བ། ཡིན་ན་བཀག་ཟེར་བའི་ཚིག་དེ་ད་ལྟ་བ་བར་ས་ད་ལྟ་བ་དང་མ་འོངས་པའི་ཚིག་ཁོ་རང་མ་རེད་བ། ཡིན་ན་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལམ་སང་དོན་དག་གོ་ཐུབ་པ་ཆགས་སོང་ཨ། ཁྱེད་རང་སྐད་ཆ་བཤད་ཡ་ལ་ལམ་སང་དེ་གོ་ཆོད་སོང་ཨ། གོ་བརྡ་འཕྲོད་ཐུབ་འདུག་བ། མི་གཞན་དག་ལ་ཟེར་སྐད་ཆ་ཟེར་བཤད་དུས་ཙམ་པ་གཙོ་བོ་གོ་བརྡ་འཕྲོད་ཡ་རེད་བ། གོ་སོང་བས། སོ་སོས་ཀྱི་སྐད་ཆ་སེམས་ནང་ལ་གང་བཤད་པ་འདི་ཁ་ནས་མ་སེམས་ནང་ལ་གང་དྲན་པ་འདི་ཁ་ནས་བཤད་ནས་ཕར་ཕྱོགས་ལ་གོ་བརྡ་འཕྲོད་ཐུབ་འདུག་བས་ལྟ་ཡ་རེད་བ། སོ་སོས་ཀྱི་བརྡ་སྤྲོད་པའི་ཕར་ཕྱོགས་ལ་འཕྲོད་སོང་ན་ད་སྐད་ཆ་འདི་ཚར་གཅིག་གོ་ཆོད་པ་རེད་བ། ཡིན་ན་སྐྱོན་ཡོད་མེད་སྐད་ཆ་དེ་ཕར་བཞག་རྒྱུ་རེད་ད་ལྟ་འདི། གོ་སོང་བས། ཡིན་ནའི་སྐད་ཆ་གོ་འཕྲོད་འདོད་པ་ཅིག་གལ་ཆེན་པོ་རེད་བ། དང་པོ་ད་ཁྱེད་རང་ཚོ་ད་ས་མཚམས་དང་མ་སོང་འདི་འདྲ་ཅིག་ལ་མ་ཟ་བསྡད་ཡོད་རེད། ད་ང་ག་རེ་ཟེར་ན་ཁ་ནས་ཁ་མེད། བོད་སྐད་མང་པོ་རྒྱབ་ས་མེད་པ་བྱེད། ཨ་ནི་བོད་སྐད་རྒྱབ་ས་མེད་ཡོང་དུས་ཙམ་པ་ལ་བོད་སྐད་སྦྱོང་བརྡར་བྱེད་གོ་སྐབས་མ་རག་ཨ་ནི་བོད་སྐད་རྒྱབ་ས་མེད་པ་སྦྱོང་བརྡར་བྱེད་རྒྱུ་མེད་པ་ཡིན་དུས། ཨ་ནི་དེ་ཙམ་གྱིས་སོ་སོ་བོད་སྐད་དེ་ཤེས་ཡག་ལ་དཀའ་ལས་ཁག་པོ་ཆགས་ནས། ཨ་ནི་བོད་སྐད་བཟོས་དུས་ཙམ་པ་རྡོ་ནང་བཞིན་ཅིག་མཁྲེགས་པོ་ཆགས་བསྡད་དོ། ད་དཀའ་ལས་ཁག་པོ་ཞིག་ཆགས་ཀྱི་འདུག་ཨང་། འོ་དེ་རེད། ད་རྒྱ་གར་དང་བལ་ཡུལ་དང་དེ་ཚོ་ལ་ཡ་བོད་དང་དེ་ཚོ་ནི་དུས་རྒྱུན་དུ་ནས་ཁོར་ཡུག་ཁོ་རང་ནས་བོད་སྐད་རྒྱག་མཁན་ཤུགས་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་། བོད་སྐད་ཟེར་ཡས་དེ་ཁོ་ཡིན་ཤག་ཤག་རེད། ད་ལྟ་ངས་ལབ་བསྡད་ཡས་དེ་ནམ་རྒྱུན་ཕ་གིའི་འཛིན་གྲྭ་ནང་དེ་འདྲ་ལབ་ཀྱི་ཡོད་མ་རེད་ད། རྒྱ་གར་ནང་དང་ཨ་ནི་བོད་དང་བལ་ཡུལ་དང་དུ་བ་ལ་བོད་སྐད་རྒྱག་མཁན་བོད་དེ་ཚོ་ལ་བོད་པ་སློབ་གྲྭ་སྤུ་གུ་དེ་ཚོ་ལ་ཚིག་འདི་འདྲ་བྱས་ནས་ལབ་མཁན་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་འདི་ཤེས་ཀྱི་ཡོད་ཤག་ཤག་རེད། ཤེས་ཀྱི་ཡོད་ཡོད་རེད། ཤེས་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་ཕྱི་རྒྱལ་ལ་ཡ་ད་འདི་ཡན་ཆད་ནས་མར་ལབ་དགོས་དུས་ཙམ་པ་ཧ་ལམ་ད་ཁྱེད་རང་ཚོ་ལ་ལབ་སྟངས་འདི་དབྱིན་ཇི་བོད་སྐད་ཁྱོན་ནས་མ་ཤེས་མཁན་ཅིག་ཡོད་མ་རེད། འདི་འདྲ་ལ་ལབ་པ་འདྲ་བོ་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ཁྱེད་རང་ཚོ་དབྱིན་ཇི་མ་རེད་དེ། ཁྱེད་རང་ཚོ་གི་གནས་སྟངས་ཅིག་ཡོད་རེད་བ། ཁོར་ཡུག་གི་འགྲོ་སྟངས་དེ་གནས་སྟངས་འཚར་ལོངས་བྱེད་སྟངས་དེ་ཚང་མ་ཁོར་ཡུག་ལ་ལྟ་ཡོང་དུས་ད་དབྱིན་ཇི་དང་ཁྱད་པར་མེད་པ་འདྲ་བོ་ཆགས་པ་ཡིན་ཙང་། ད་སྐད་རིགས་བསླབ་སྟངས་དེ་ཡང་འདི་འདྲ་འདྲ་བོ་ཆགས་པ་རེད་ད། མི་འདུག་བས། དེ་ཙམ་གྱིས་ད་ཤུགས་རྒྱག་དགོས་རེད་ད། ད་ལྟ་ང་ཚོ་དང་ཁྱེད་རང་ཚོ་གཉིས་བར་ལ་ཡ་འདི་ག་ཅིག་ཁྱད་པར་ཡོད་པ་ཡིན་ན། ད་ཁྱེད་རང་ཚོ་དང་ཁྱེད་རང་ཚོ་རྗེས་མ་གི་སྤུ་གུ་ཅིག་མར་སླེབས་ཡོང་དུས་མི་རིགས་གཞན་པ་ལ་མར་འགྲོ་དུས་དེ་ལས་དཀའ་ལས་ཁག་རུ་འགྲོ་གི་རེད། ཨ་ནི་མར་དཀའ་ལས་ཁག་རུ་དེ་ལས་དཀའ་ལས་ཁག་རུ་དེ་ལས་མར་དཀའ་ལས་ཁག་རུ་འགྲོ་བ་ཡིན་ན། ཨ་ནི་རྗེས་མ་རྗེས་མ་ཨ་ནི་བོད་སྐད་ཟེར་ད་ཁྱོན་ནས་སྟོན་ས་མེད་པ་ཅིག་ཆགས་ནས། ཨ་འདུག་ཟེར་ནས་རིག་གཞུང་མར་ཉམས་སྟངས་འདི་རེད་རེད། སྐད་རིགས་ཉམས་སྟངས་ཟེར་འདུག་ཉམས་འགྲོ་གི་ཡོད་རེད་བ། དེ་མི་རེ་སོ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 ་མི་རེ་ངོ་རེ་སོ་སོས་ཀྱི་དོ་སྣང་བྱེད་ཅིག་ཨུ་ཚུགས་རྒྱབ་ཅིག་ཨ་ལས་སྔོན་ལ་ཡ་ཅིག་འཛིན་སྐྱོང་ཅིག་བྱེད་ཨ་ཐུབ་ལྟ་ན། ཨ་ནི་ཕྱོགས་གང་ས་ལ་ཚང་མས་ཀྱི་ཧ་རུ་བ་རུ་བྱས་པ་ཡིན་ན། ཨ་ནི་བོད་སྐད་དེ་མ་ཉམས་པ་དང་། ཨ་ནི་མི་ཉམས་རྒྱུན་འཛིན་བྱས་པ་དང་། ཨ་ནི་ད་འདོད་པ་ཡུན་རིང་པོ་ཅིག་གནས་ཐུབ་པའི་གི་རེ་བ་ཞེ་དྲག་ཡོད་རེད་བ། འོ་ཡ། དེ་འདྲ་ཡིན་ད། ད་འགྲིག་སོང་ཨ། བཀག་ཟེར་བ་དེ་ལ་དེ་འདྲ་ཆགས་སོང་ཨ། ད་བཀག་ཡིན་ཟེར་གི་འདས་ཚིག་ད་ཡིན་ཤག་ཤག་རེད་བ། ད་བཀག་ཡིན། བཀག་རེད། འོ་ཁོས་བཀག་ཆུ་བཀག་རེད། ངས་ཆུ་བཀག་ཡིན། ད་འདི་ད་འགྲིག་གི་འདུག་འདས་ཚིག་ལ་ད་དཀའ་ངལ་ཅིག་མི་འདུག་བ། ད་ང་ཚོ་སྐུལ་ཚིག་ལ་ཡ་སྦྱར་བཤད་དུས་ཙམ་པ་ལ། ད་སྐུལ་ཚིག་ལ་ད་ལས་ཀ་སྐུལ་ཡ་མི་གཅིག་ལ་སྐུལ་ན། ཨོ་ཆུ་བཀག་ཤོག་ད། རེད་བ། ཆུ་བཀག་ཤོག་ད་ལབ་ཡོད་ང་ཚོ། ཁྱེད་རང་འགྲོ་ནས་ཆུ་དེ་བཀག་ཤོག་ད་ཟེར་ལབ་རེད་བ། བཀག་ཟེར་དེ་སྐུལ་ཚིག་ལ་སྒྲ་སྦྱར་སོང་བ། བྱས་ཙང་དེ་འགྲིག་གི་མ་རེད། བྱས་ཙང་སྐུལ་ཚིག་གི་སྒྲ་ཡང་མ་རེད། བཀག་ཞེས་པ་དེ། བྱས་ཙང་ང་ཚོ་ད་བཀག་ཞེས་པ་ཚིག་གཅིག་ད་ག་རང་བྱ་ཚིག་ད་ག་རང་གཅིག་རང་གཅིག་ལ་ཡ། མ་འོངས་པ། ད་ལྟ་བ། འདས་པ། ཨ་ནི་སྐུལ་ཚིག་དང་བཅས་པ་དེ་ཚོ་གི་མ་འདྲ་བ་བཞི་ཚང་མ་ལ་ཡ་ཡི་གེ་འབྲུ་གཅིག་བེད་སྤྱོད་བྱས་སོང་བ། དེ་ནོར་ཚར་བ། དངོས་གནས་བྱས་ན་འགྲིག་ཡོད་མ་རེད། མི་འདུག་པས། ག་རེ་བྱས་ནས་མ་རེད་ཟེར་ན། མ་འོངས་པའི་སྒྲ་ལ་དགག་ལབ་ནས་བེད་སྤྱོད་བྱེད་ཀྱི་རེད། ད་ལྟ་བའི་སྒྲ་དེ་ལ་འགོག་ཟེར་བེད་སྤྱོད་བྱེད་དགོས་རེད། ཨ་ནི་འདས་པ་དེ་ལ་བཀག་ཟེར་རང་འཇགས་རེད། འདི་འགྲིག་གི་འདུག་ད་སྐུལ་ཚིག་གི་སྒྲ། ལས་ཀ་སྐུལ་དགོས་ཡ་གི་སྒྲ་དེ་གི་སྐུལ་ཚིག་གི་སྒྲ་དེ་ལ་ཁོག་ཟེར་ལབ་དགོས་ཀྱི་ཡོད་རེད། མདོར་བསྡུས་ན་ཡི་གེ་གི་འདི་དུས་ཚོད་གསུམ་དེ་དང་སྐུལ་ཚིག་གི་སྒྲ་བཞི་དེ་ལ་མ་འདྲ་བ་བསམ་བློ་བཏང་དང་། དགག་འགོག་བཀག་ཁོག་རེད། ད་འདི་ད་རྟགས་འཇུག་དང་འབྲེལ་བའི་ཚིག་དངོས་གནས་ཁོ་རང་ཅིག་མ་ད་ཡིག་ལ་ད་ག་རེ་ཆགས་སོང་། དཀའ་ལས་ཁག་པོ་ཆགས་ས་རེད་ཆགས་ས་མ་རེད། རེད་ཀྱི་མི་འདུག་བ། བྱས་ཙང་ད་ཨ་ལས་ངས་ད་ལྟ་ཁྱེད་རང་ཚོ་འདི་བསླབ་ས་གི་གནས་རིམ་སྐོར་ལ་རེད་ཡོད་མ་རེད། འདི་མིན་པ་བྱས། བྱས་ཙང་འདི་ངས་ད་ལྟ་ཚོད་ལྟ་ཙམ་ཅིག་ཁྱེད་རང་ཚོ་ལ་ཡང་སྟོན་པ་ཡིན་ཙང་། ཨ་ནི་ཁྱད་པར་འདི་ག་ཅིག་ཡོད་རེད། ཡིན་ན་ཡང་འདི་ག་ཅིག་སྐྱོན་ཆེན་པོ་ཡོད་པ་ཡིན་ན་ཡང་། ཁ་སྐད་ནང་ལ་སྐད་ཆ་བཤད་ཡོང་དུས་གོ་བརྡ་འཕྲོད་ཐུབ་ཀྱི་འདུག་བ། འདི་འཕྲོད་ཐུབ་པ་དེ་ག་རེ་བྱས་ནས་ཆགས་པ་རེད་ལབ་ཙམ་པ་ལ། ད་ལྟ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་ལབ་ཀྱི་རེད་བ། ད་མ་འོངས་པ་གསལ་བྱེད་ཀྱི་སྒྲ་དང་ད་ལྟ་བ་གསལ་བྱེད་ཀྱི་སྒྲ་དང་འདས་པ་གསལ་བྱེད་ཀྱི་སྒྲ་དེ་ཚོ་བཅུག་ཡོང་དུས་གོ་ཐུབ་ཀྱི་ཡོད་རེད་ད། ཡིན་ཙང་ཁྱེད་རང་ཚོ་སྐད་རིགས་བྱས་ལ་འདི་སྤྱང་གྲུང་འདི་བྱས་ནས་བོད་སྐད་ཅིག་ཨ་ཙི་ཡང་ཚིག་གྲུབ་ཅིག་བཟོས་བཞག་ད། ད་ག་རང་གིས་མགྱོགས་པོ་མགྱོགས་པོ་བཤད་ཡས་ཀྱི་རེ་བ་ཡོད་རེད། བོད་སྐད་དེ་ཨ་ལས་ཉལ་ཚར་གཅིག་ཀོ་ཡག་པོ་ཅིག་བཤད་མ་ཤེས་ད་ཚར་གཅིག་བཞག་ནས་བོད་སྐད་དེ་ནམ་རྒྱུན་དེ་ལ་བལྟས་ན་དེ་ཡག་གི་རེད་བ། ཨིན་ཇི་དང་མ་སོང་ན་something is better than nothing ལབ་ཀྱི་རེད་བ། ཁྱེད་རང་ཚོ་ག་གེ་མ་ཤེས་པ་ལས་སྐད་དེ་ག་ཅིག་ཤེས་པ་ཡིན་ན་དེ་དྲག་ག་འདུག་བ། འོ་དེའི་སྟེང་ནས་ངས་དམིགས་ཡུལ་བྱས་ནས་འདི་འདྲ་བཤད་པ་ཡིན། ཡ་ཡ་དེ་རིང་འདི་བཞག་ན་འོ་ཡང་གཅིག་བྱས་ན་ང་ཚོ་རིང་པོ་ཆགས་མང་པོ་ཆགས་འགྲོ་ས་རེད། ཡིན་ད། ད་ངས་དེ་བཞག་གིན་ད།